རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཡང་སྐལ་བཟང་རྒྱ་མཚོའི་ད་སློབ་མ་བྱས་ནས་སྟག་ཕུ་བསྟན་པའི་རྒྱལ་མཚན་ཟེར་ཞིག་སྟག་ཕུ་བསྟན་པའི་རྒྱལ་མཚན། ཨེ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་ཁོ་ཚོ་ཆོས་གྲོགས་བྱས། བྱས་ནས་ཨེ་ནི་སྟག་ཕུ་རིན་པོ་ཆེ་དེ་དུས་ཨེ་ནི་དེ་མངོན་ཤེས་ཡོད་པ་ཞིག་ལ་ད་ཡོངས་གྲགས་ཀྱི་བརྩི་གི་ཡོད་ད། དེ་ཙང་ཨེ་ནི་ཉི་མ་གཅིག་ལྕང་སྐྱ་རིན་པོ་ཆེས་བཀའ་འདྲི་གནང་བྱས། ཁྱེད་རང་ལ་མངོན་ཤེས་ཡོད་རེད། ཨེ་ནི་ངའི་ཨམ་ཕྲག་ནང་ལ་ག་རེ་འདུག་ག་ཟེར་བཀའ་འདྲི་གནང་བ་རེད། ལྕང་སྐྱ་རོལ་པའི་རྡོ་རྗེ། ཨེ་ནི་ཁོང་གིས་འདུག་དགོངས་པ་བཞེས་བྱས། ཁྱེད་རང་གི་ཨམ་ཕྲག་ནང་ལ་ཡ་ཨེ་ནི་ཐོད་པའི་ཕྲེང་བ་ཞིག་འདུག་ཐོད་པའི་ཕྲེང་བ་ཕྲ་རྒྱབ་ཤོར་ཞིག་འདུག་ཁོ་ཏག་ཏག་ཐིག་པ་རེད། ཏག་ཏག་ཐིག་པ་རེད། ཨེ་ཡང་བསྐྱར་དུ་བཀའ་འདྲི་གནང་བྱས། ཁྱེད་རང་ག་འདྲ་ཤེས་ཀྱི་འདུག་ག་ག་འདྲ་ཤེས་ཀྱི་འདུག་ག་ཟེར་གསུངས་དུས་ཙང་ནས། ཁོ་རང་ནམ་རྒྱུན་ནི་ཅིག་ཕ་གི་ད་ག་སོག་རེད། ཕ་གི་ཤེས་དགོས་ཡག་གི་ད་དོན་དག་དེ་འདུག་ཟེར། བློ་ལ་ཡག་གི་དེ་ལས་ད་རྣམ་གནས་བཟོ་ཅིག་རེད་ཤག་རྣམ་གནས་ཡིད་ལ་བྱེད་ཟེར་བཟོ་ཅིག་རེད་ཤག་བྱེད་དུས་ཙང་ནས་ཨེ་ནི་བུམ་པ་ཅིག་འདུག་བཞག་བྱས། བུམ་པ་འདིའི་སྒང་ལ་ཡ་ཨེ་ནི་ཤེས་དགོས་ཡག་གི་དོན་དག་ག་རེ་ཡོད་དོ་འདིའི་སྒང་ལ་ཡ་གསལ་ཡོང་མཁན་ཅིག་ཡོང་གི་ཨ་འདི་གསུངས་པ་རེད། བྱས་ཙང་ལྕང་སྐྱ་རིན་པོ་ཆེ་གིས་ད་རྣལ་འབྱོར་པ་སོ་སོའི་ཅིག་རྩ་ཁམས་དང་དེ་འདྲ་གི་ཁྱད་པར་ཡོད་ས་རེད། དེ་འདྲ་གསུངས་འདུག།